ཨ་ནི་བི་ཛི་ནེ་སི་ཌའུན་ལབ་ན་ལོག་ཌའུན་ལ་ཏིས་དཀའ་ངལ་སྤྲད་སོང་། ཁྱེད་རང་དེ་སང་ཡང་ཞུ་ཅིག་འགྲོ་ཟེར་སྐད་གྲགས་ཚ་བོ། དེ་བཞིན་ནས་ཁྱེད་རང་གིས་སྐད་བཏང་ཡིན་དེ་བཞིན་ནས། སྦག་སྦག་ལ་མང་པོ་ཞུ་བཙོང་ཚར་ད་བ་ཛར་ཁྲོམ་ས་པ་ར་ཧ་གོ་ར། ཁོ་ར་ལ་ཊི་བེ་ཊན་ཨམ་བྷ་ནི་ཟེར་ད། ཨོ་ཧོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཁ་སང་ང་ཚོ་ཅན་དི་གར་ལ། ཅན་དི་གར་པན་ཇབ་ལ་ང་ཚོ་གི་འདི་སྟོན་པ་རེད། ཨ་ནི་སྐལ་བཟང་ལགས་ཀྱིས་ཁོ་རང་ཚོ་རེ་སི་ཊོ་རན་གསར་བ་འདི་སྒོ་ཕྱེ་བ་རེད། ཨ་ནི་ད་རིང་ང་ཚོ་སེ་ཀེན་ལོ་ཀེ་ཤན་ལ་ཡོད། སེ་ཀེན་ལོ་ཀེ་ཤན་འདི་ག་པར་རེད་ལབ་ན་ལྡི་ལི་སི་པི། ཨོ་ཁེ། ལྡི་ལི་ལ་བོད་པ་དཔེ་མང་པོ་ཡོད་རེད། ཨ་ནི་མི་ཚང་མ་ཧ་གོ་ཡོད་ཀྱི་རེད། སྐལ་བཟང་རེ་སི་ཊོ་རན་དེ་ལ་འདུག་ཨ་ནི་ང་ཚོ་ད་རིང་འདི་ལ་ཅིག་སྦུག་ལ་འགྲོ་ནས་ག་འདྲ་ཞིག་འདུག་ལྟ་ལྟ་ཡ་རེད། ཨ་ནི་དེ་ཕྱི་ལོགས་ལ་ཨེ་འདྲ་འདུག་ཨ་ནི་སི་པི་ལ་འདུག་སི་པི་ལ། ལྡི་ལི་སི་པི་ལ། ཨ་ནི་དེ་ག་འདྲ་སྙིང་རྗེ་འདུག་ཨོ་ཧོ། དེ་ལ་བུ་མོ་ཕྱུ་པ་གྱོན་གྱོན་ཞིག་འདུག་ད་ཧོ་སི་ཊི་གི་ཕྱུ་པ་གྱོན་ཤག Hi. Good afternoon. Good afternoon. ད་འདི་མོ་ཧོ་སི་ཊི་རེད། ཧོ་སི་ཊི་ལབ་ན་མི་སུ་སླེབས་ན་བས་དང་པོ་ཉིད་ལ་མོ་མཐོང་གི་རེད་གདོང་པ་ཡ། ཨ་ནི་མོ་ཡི་ཕྱུ་པ་འདྲ་བོ་དེ་འདྲ་སྙིང་རྗེ་པོ་གྱོན་ཤག You look so beautiful. Thank you so much. You look gorgeous too. Thank you. ཨ་ནི་དེ་ལ་ཀོ་ཧྥི། ཀོལ་ཌི་ཀོ་ཧྥི། ཌི་རིང་ཀི་ག་རེ་ན་པུ་ར་བཟོ་མཁན་ཁོ་ཚོ་དེ་ལ་འདུག་སྙིང་རྗེ་པོ་དཔེ་འདུག་ཨ་ནི་སྦུག་ལ་འཛུལ་དུས་སྐབས་སུ། ཝའོ། ཨ་ནི་མི་དཔེ་མང་པོ་འདུག་དེ། དེ་པི་ལེན་ཊི་དེ་ཚོ་པུ་ར་དངོས་གནས་རེད་ཤག་འདུག་རྫུན་མ་མ་རེད་འདུག་ཨ་ནི་ད་ལྟ་མི། ད་ལྟ་སྒོ་ཕྱེ་ཚར་ས་རེད། ད་ཨེ་འདྲ་བི་ཟི་འདུག་ཨ་ནི་དེ་སྒང་ལ་ཡ་ཡ་སྙིང་རྗེ། དཔེ་མ་སྲིད་སྙིང་རྗེ་བཟོས་ཤག་ཨ་ནི་མི་དཔེ་མང་པོ་འདུག་ལྟ་ར་ཤེས། ཨ་ནི་སྒང་ལ་ཨབ་སེ་ཀེན་ཕ་ལོར་བ་ནི་འདུག་ལྷ་ས། ཕྱུ་པ་སྙིང་རྗེ་པོ་དཔེ་འདི་འདུག་ད་ལྟ་ཕྱུ་པ། དཔེ་མ་སྲིད་ཕྱུ་པ་སྙིང་རྗེ་པོ་འདུག་སྙིང་རྗེ་ལ། ཨོ་ཧོ། ནའོ་ཊུ་ཊེལ། ཨ་ནི་བུ་ལ་བེ་ནི་འདི་གྱོན་ཡ་འདུག་ཇེ་ཀེ་ཊི་འདི་ཀོ་ཊི་འདི། ཨ་ནི་ཆེ་རི་བྷོ་ལོ་སམ། Very, very pretty. ག་རེ་ཅིག་ཡག་པོ་འདུག་ཁོང་ཚོ་གི་པི་ལེན་ཊི་རི་ཡལ་པི་ལེན་ཊི་བཞག་འདུག་ཨ་ནི་པེན་ཊིང་ནི་ད་ལྟ། དཔེ་མ་སྲིད་སྙིང་རྗེ། ཨ་ནི་འདི་ཧོཊ་པོཊ་ཟ་ས། ཀིའུ་བྱས་ན་ཧང་གོ་པི་ཀུ་རུམ་ཅི་ཀུམ། ཨ་ནི་ཧོཊ་པོཊ་ཕེ་མི་ལི་ཕེ་རེན་ཌི་མཉམ་དུ་ཟ་ན་དཔེ་ཀིའུ་ཡོད་ས་རེད། འདི་ནི་རེད་ཤག་སྙིང་རྗེ་ལ། གཙང་མ་གཙང་མ་འདུག་ཨ་ནི་ཁོ་རང་གཉིས་ལས་ཀ་བྷི་རེག་ནས་ཟ་རེད། ཁ་ལག་ཟ་ནས་སྙིང་རྗེ། དེ། ཨང་རེ་སི་ཊོ་རན་ལ་ཕེབས་ནས་ཨ་ནི་སབ་པོར་ཊི་གནང་རོགས་གྱིས། སྐལ་བཟང་རེ་སི་ཊོ་རན་ཁ་ལག་ནི་སྐད་གྲགས་དཔེ་འདུག་ད་ལྟ་སྒོ་ཕྱེ་བ་དང་མི་དེ་འདྲ་མང་པོ་སླེབས་སོང་། རང་ཚོ་མཐོང་གི་འདུག་ཧེ་ལོ། མོ་ཕྱི་ལོགས་ལངས་ཏེ་ད་མོ་ཧོ་སི་ཊེ་སི། ད་ས་སྐྱ་གོང་མ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ། ཨ་ནི་འདི་རང་རེད། ཨ་ནི་ཁོ་དེ་མེ་ནེ་ཇར་རེད་ཤག་ཁོང་ཚོ་ག་ཅི་མིང་ཇོའི། འདི་རང་རེད། ཨ་ནི། Again, I'm having cold coffee, which is my favorite. ཨ་ནི། Thank you guys for watching. ཨ་ནི་འདི་རྗེས་ལ་སྐལ་བཟང་ལགས་ཁོ་རང་མཉམ་དུ་ང་ཚོ་གི་པོ་ཌི་ཁ་སི་ཆུང་ཆུང་ཞིག་བཟོས་རེད། ཨ་ནི་འོ་འདི་རྗེས་ལྟ་རོགས་བྱེད་གནང་། Thank you. ཨ་ནི་མོ་རང་ཧོ་སི་ཊི་རེད། ཧོ་སི་ཊི་དཔེ་སྙིང་རྗེ་འདུག་ཕྱུ་པ་ཡ་ཡ་ཡག་པོ་འདུག་ཨ་ནི། He's the manager. ཨ་ནི་ཇོའི། ཁོ་གི་མིང་དཔེ་སྙིང་རྗེ་འདུག་ཨ་ནི་ཇོའི། Please tell me the location. So the location will be CP Connaught Place, Sankar Market, M48 and M Block. Okay, this is the location, Yes, right? ma'am. This is the Okay, thank you so much. Welcome. Hi, guys. Hi. So, can I take a picture of the video? Yeah, please. What is this one? This is a Chinese sizzler. Chinese sizzler. Wow. དེ་ཁ་ལག་མི་ཨེ་འདྲ་བི་ཟི་འདུག་ཨ་ནི། Have you guys been coming here for a long time? It's your first time. How do you like the food? Food is really good. Yeah. Nice. See, they're enjoying their lunch right now. Thank you so much. That looks so delicious. Yum, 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 yum. ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་ང་མཉམ་དུ་སྐལ་བཟང་ལགས་ཁོ་རང་བཞུགས་ཡོད་རེད། ཨ་ནི་སྐལ་བཟང་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་དངོས་གནས་རི་ཡལ་ལའིཕ་ལ་ཐུག་ནས་དཔེ་དགའ་བོ་བྱུང་སོང་། ང་ཨེ་འདྲའི་སྐལ་བཟང་ལགས་ཀྱི་རེས་ཊོ་རན་དང་འདི་སྐལ་བཟང་ལགས་སྐོར་མང་པོ་གོ་མྱོང་ད། བཊ་ད་རིང་ཕར་སི་ཊའིམ་ང་ཐུག་ཡ་རག་སོང་། ཨ་ནི་ང་སེམས་པ་དཔེ་སྐྱིད་པོ་ཆགས་ཡོད། ངའི་ཧས་བྷེན་ཌི་མཉམ་དུ་སླེབས་ཡོད་རེད་ད་རིང་། ཨ་ནི་སྐལ་བཟང་ལགས་འདི་ཀོ་ཤན་དང་པོ་དེ་གང་ཡིན་ལབ་ན། རང་ག་ཅི་འདི་ལོ་གོ་ལ་བྲིས་འདུག 1989་ར། 1989་ནི་ད་འདི་ལ་འདི་སྐབས་སུ་I think་1989་ནི་རང་ག་ཅི་ད་ཇར་ནི་འདི་སི་ཊར་ཊི་བྱེད་ཡིན་རྒྱུ་ར། ཨ་ནི་འོ་འདི་སྐོར་ཅིག་ལབ་རོགས་བྱེད་ད། རང་རེས་ཊོ་རན་ཆེ་ག་འདྲས་ཕར་སི་ཊའིམ་ག་འདྲས་བསམ་བློ་འཁོར་སོང་ད། 1989་ལ་དེ་དུས་ཟ་ཁང་ཡོད་མ་རེད། དེ་དུས་པཱ་ལགས་ཀམ་པ་ནི་གར་ཌེན་ལ་ཇ་དང་མོག་མོག་བཙོང་གི་རེད། དེ་དུས་པཱ་ལགས་མཉམ་དུ་ལ་ཨ་ནི་ལོ་བདུན་བརྒྱད་པཱ་ལགས་མཉམ་དུ་ལ་ལས་ཀ་བྱས་ནས་ཇ་དང་མོག་མོག་བཙོང་ནས་ཨ་ནི་ཀམ་པ་ནི་གར་ཌེན་ལ་དེ་དུས་བསྡད་བསྡད་ཡོད་རེད། འོ་དེ་ནས་སི་ཊར་ཊི་བྱས་89་ནས། དེ་ནས་སློབ་གྲྭ་CST ཀན་ཊིན་ལོ་ལྔ་ཟིན་རེད། དེ་ནས་ཧོམ་སི་གི་ཀན་ཊིན་ལོ་བཞི་ལྔ་ཟིན་རེད། ཨ་ནི་ཁ་ལག་ཡག་པོ་བྱས་ཀ་སི་ཊ་མར་མང་པོ་སླེབས། དེ་ནས་ཀ་སི་ཊ་མར་དེ་ཚོ་གིས་བ་ཛར་ཟ་ཁང་ལ་ཤོག་ཤོག་ཤོག་ལབ་ནས་ཨ་ནི་དེ་མ་སུ་རི་གི་ཨ་ནི་མཱལ་རོཌ་ལ་ཨ་ནི་ཟ་ཁང་དང་པོ་དེ་ཕྱེས་རེད། དེ་ཟ་ཁང་དང་པོ་དེ་2021་ལ་2000་ལ་ཕྱེས་ཟ་ཁང་དེ། དེ་མ་སུ་རི་བ་ཛར་ལ་མཱལ་རོཌ་ལ་སྐལ་བཟང་ཟ་ཁང་དང་ཤོས་འོ་འདི་ལ་ཕྱེས། དེ་ནས་ལོ་10་12་མ་སུ་རི་རང་ལ་ཟ་ཁང་ཕྱེས་རེད། འདི་རྗེས་དུ་ཨ་ནི་ལྡེ་ར་ལྡུན་ཟ་ཁང་ཕྱེས་རེད། ལྡེ་ར་ལྡུན་ཟ་ཁང་ཕྱེས་ནས་ལོ་14་འགྲོ་བ་རེད། ལྡེ་ར་ལྡུན་ལ་ཨ་ནི་ལྡེ་ར་ལྡུན་ལ་ཀེ་ཧྥེ་ཟ་ཁང་། འདི་རྗེས་ལ་ཨ་ནི་ག་ལེ་ག་ལེ་ཅན་དི་གར། མོ་ལི། ལྡི་ལི། འདི་ག་ལེ་ག་ལེ་ག་ལེ་བྱས་ཨ་ནི་ད་ཛ་རག་པུར་ལ་དེ་རིང་ང་ཚོ་ཟ་ཁང་ཨ་ནི་ཨུད་གྷ་ཊན་བྱེད་དགོས་རེད། རེད་རེད་རེད། ཨ་ནི་རང་འདི་ཇར་ནི་འགྲོ་དུས་སྐབས་སུ་དཀྱིལ་མ་ལ་ད་རེས་ཊོ་རན་མང་པོ་འདི་བྱེད་དུས་སྐབས་སུ་བི་ཛི་ནེས་བྱེད་དུས་སྐབས་སུ་ཨ་ནི་མཚམས་མཚམས་བི་ཛི་ནེས་ཌའུན་འགྲོ་སྲིད་པ་རེད། མཚམས་མཚམས་ཡར་འགྲོ་སྲིད་པ་རེད། ཨ་ནི་རང་ཨེ་འདྲའི་ཨེག་སི་པི་རི་ཡན་སི་ཆགས་སེ་བི་ཛི་ནེས་ཌའུན་འགྲོ་རྒྱུ་འགྲོ་ཨ་ནི་ག་འདྲ་འགྲོ་ཕི་ལིང་སླེབས་སོང་། ཨ་ནི་བི་ཛི་ནེས་ཌའུན་ལབ་ན་ལོག་ཌའུན་ལ་ཏིས་དཀའ་ངལ་འཕྲད་སོང་། ཁ་ནས་ལོག་ཌའུན་ལ་ཨ་ནི་ང་ཚོ་ཟ་ཁང་ཚང་མ་སྒོ་བརྒྱབ། ང་ཚོ་ལ་ཨ་ནི་སུའི་གི་ཛོ་མེ་ཊོ་མ་ཤིན་ཨ་ནི་ང་ཚོ་ཁ་ལག་བཙོང་ཆོག་གི་མ་རེད་བ། ཌི་ལི་ཝར་མ་ཤིན་དེ་ཡང་དེ་དུས་ང་ཚོ་དཀའ་ངལ་མང་པོ་འཕྲད་སོང་། ཨ་ནི་སི་ཊཱཕ་མང་པོ་བྱས། ཨ་ནི་སི་ཊཱཕ་ལ་ང་ཚོ་གི་ཚང་མ་ལ་སེ་ལ་རི་ཟླ་བ་གཅིག་གི་སེ་ལ་རི་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་ཚང་མ་ལ་སྤྲད་རེད། ཨ་ནི་སི་ཊཱཕ་ཚང་མ་ལ་དེ་དུས་དཀའ་ངལ་མང་པོ་འཕྲད་སོང་། དེ་ནས་རྗེས་ལ་ད་ནི་དེ་ལ་དཀའ་ངལ་འཕྲད་མ་སོང་། ཨ་ནི་ཟ་ཁང་ཡང་པིག་ཨབ་ཆགས་སོང་། ཨོ་འདི་དཔེ་ཡག་པོ་རེད། ཆོས་བཟང་རང་ཀོ་ཤན་གཅིག་ཡོད། ཨོ་ད་ང་ཚོ་དམིགས་བསལ་དྲི་བ་དུ་མེད་ར། ང་ཚོ་དང་པོ་ཉིད་ལ་སྐལ་བཟང་ལགས་དེ་ཐུག་པ་ཡོད་སེམས་པ་སྐྱིད་པོ་སོང་ཟེར། སྔོན་མ་ནས་ད་ཡིན་ད་རོ་ཐུག་ཡས་ཀྱི་བསམ་བློ་བཏང་བསྡད་ཡོད་པ། སྔོན་མ་ནས་ངས་རྒྱལ་པོ་ལགས་དེ་མཉམ་དུ་ཡུ་ཊུབ་ལ་མང་པོ་མཐོང་སོང་། སྐལ་བཟང་ལགས་དེ་ར། རྒྱལ་པོ་ལགས་ཀྱིས། རྒྱལ་པོ་མཉམ་དུ་རྒྱལ་པོ་ངེད་ཀྱི་སྔོན་མ་ཡིན་ན་མང་པོ་སྐད་བཏང་གི་ཡོད་ཨ། ཅན་དི་གར་ལ་སྐད་བཏང་རེད། ལྡེ་ར་ལྡུན་སྐད་བཏང་རེད། མ་སུ་རི་ལ་སྐད་བཏང་རེད། མང་པོ་སྐད་བཏང་ཟེར་རེད་རྒྱལ་པོ་ལགས། དེ་སེམས་རྒྱལ་པོ་ལགས་ཨ་ནི་ཨ་རི་ལ་འདུག་ཨ། འདི་ནས། ཨ་ནི་སྐལ་བཟང་ལགས་ལ་སྙིང་ཐག་པ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ར། ཨ་ནི་ང་ཚོ་གཉིས་ད་སྐྱིད་པོ་བྱུང་། ད་དེ་ད་མོ་དེ་ཕར་སི་ཊའིམ་འདྲ་བོ་ཆགས་པ་རེད། མི་ཨེ་འདྲ་ཐེངས་མ་དང་པོ་སྐད་བཏང་བ་ལ། ང་ཚོ་སྔོན་མ་ནས་ཨེ་འདྲ་རོ་ཨོ་སྐད་བཏང་མྱོང་ཡོད། ཨ་ནི་བི་ཛི་ནེས་ཨེ་འདྲ་སྤོ་འབོར་མང་པོ་བྱས་ཡིན་པ། མང་པོ་ལ་ནི་ཨེ་ཀམ་སྐད་གསུམ་བཞི་སྐད་བྱས་ཡོད་རེད། ཨ་ནི་ད་རང་ད་སྔོན་མ་ནས་ད་རི་ཡལ་ལའིཕ་ལྟ་ཡི་རོ་འདོད་པ་ཞིག་ཡོད་ར། ཨ་ནི་ཐུག་སོ་སྐྱིད་པོ་བྱུང་སོ་ར། ཨ་ནི་སྐལ་བཟང་ཟ་ཁང་ལ་ནི་ཡོད་སྐད་ར་འདུག་ཡ། མི་ཚང་མས་ཧ་གོ་ར། ད་མི་ད་བོད་པ་མང་པོ་རེད། ད་བོད་པ་མི་ཨོལ་མོ་སི་100%ཡོད་ན་རེད་ཡ། 99%ཧ་གོ་ར། སྐལ་བཟང་ག་ཅིག་རེས་ཊོ་རན་ག་བ་ས་ཡོད་རེད། མིང་ག་ཚོད་རེད། ཨ་ནི་འོ་ཅི་ནི་ང་དེ་སེམས་པ་སྐྱིད་པོ་འདུག་ར། དེང་དྲི་བ་དེ་ཧང་སང་སྐོར་ཐུང་མི་འདུག་ཨ་ལ་ཡ་ཅ་ནར་ཝས་ཆགས་ལ་ཡ་ཅ། ད་ཨེམ་ཁོ་འགྲུབ་སྟ། ད་ཨོ་ནར་མཉམ་དུ་རེད། ཨ་ནི་ཟ་ཁང་འདི་ལ་ཨོ་པ་ནིང་བྱེད་ཀྱི་དུས་ཚོད་ད་ཨེ་འདི་གོ་སྐབས་རག་སོང་ར། འོ་ཅི་ནི་ང་ཐེང་ཀིའུ་གཅིག་པོ་ལབ་ཡ་རེད། ཨ་ནི་དྲི་བ་དམིགས་བསལ་དུ་དགོས་རེད་མི་འདུག་ཨ་ནི་ང་རང་ཚོ་ད་བོད་པ་གི་གཞོན་སྐྱེས་རྣམས་མང་པོ་ར། ཨ་ནི་ཁོ་རང་ཚོ་ལ་མོ་ཊི་ཝེ་ཊི་ཅིག་སྤྲད་ཡོད། ག་རེ་བྱས། མོ་ཊི་ཝེ་ཊི་བྱས། དེ་ཚོ་བོད་པ་ཁ་ཅིག་འདུག་ལོ་ཆུང་བ་ཁ་ཅིག་ལས་ཀ་དེ་བྱེད་མོ་ཊི་ཝེ་ཊི་བརླག་རོགས། མོ་ཊི་ཝེ་ཊི་བརླག་རུ་འདུག་ཡ། གིབ་ཨབ་བྱེད་བྱེད་འདུག་ངས་འདི་ཁ་ལ་ན་དེང་སང་གཞོན་སྐྱེས་དེ་ཚོ་སེམས་ཤུགས་ཅིག་ལ་གང་ནས་ཆག་ཡ་མ་རེད། ང་ཚོ་དཀའ་ལས་རྒྱག་དགོས་རེད། སེམས་ཤུགས་རེད་དེ་ཆག་ཡ་མ་རེད། ག་དུས་ནས་སེམས་ཤུགས་ལམ་སང་ཆག་ཏིས་མ་འགྲོ་ལམ་སང་སེམས་ཤུགས་ཆག་གི་འདུག་སེམས་ཤུགས་ཆག་ཡ་མ་རེད། དཀའ་ངལ་དཀའ་ལས་རྒྱག་དགོས་རེད། ཉི་མ་གཅིག་དོན་དག་འགྲུབ་ཀྱི་རེད། ང་ཚོ་དཀའ་ལས་རྒྱག་དཀའ་ལས་རྒྱག་ག་རེ་ཡིན་ནའི་ང་ཚོ་ཟ་ཁང་འདྲ་བོ་ཡིན་ན་60%ད་སོ་སོ་དཀའ་ལས་རྒྱག་ཐུབ་པ་བྱེད་དགོས་རེད། ཨ་ནི་30%སོ་སོ་ཡང་ལག་བྱས་སོ་སོ་དགོན་པ་ཁག་ལ་སོ་སོ་ཆོས་ཡག་པོ་བྱས་སོ་སོ་སེམས་པ་བཟང་པོ་བྱས་ན་སོ་སོ་བྱ་བ་ལམ་འགྲོ་ཡིན་ནའི་འགྲོ་གི་རེད། བརྒྱ་ཆ་30 40 བརྒྱ་ཆ་60་སོ་སོ་དཀའ་ལས་རང་རྒྱག་དགོས་རེད། ག་ཚོད་སེམས་ཤུགས་ཆག་ཡ་མ་རེད། སོ་སོ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་ན་དོན་དག་ཏག་ཏག་འགྲུབ་ཀྱི་རེད། རེད་རེད། འདི་ལ་ཡིན། ཨ་ནི་སྐལ་བཟང་ལགས་རང་སྔོན་མ་སི་ཊར་ཊི་བྱེད་དུས་ཀྱི་ཇ་བཙོང་ཡ་དང་མོག་མོག་བཟོ་ཡ་དེ་ཚོ་རང་གིས་རང་བཟོ་གོ་ར། ཨོ་དེ་དུས་རང་པཱ་ལགས་གཉིས་མཉམ་དུ་ཇ་དང་མོག་མོག་བཟོ་གོ་རེད། དེ་ནས་མ་སུ་རི་ནས་ལྡེ་ར་ལྡུན་ལ་ཤ་ཉོ་ག་འགྲོ། ཞོགས་ཀས་རྟག་པར་འགྲོ། ཡར་ཡོང་ཨ་ནི་མོག་མོག་བཟོས། ཨ་ནི་སྦག་སྦག་ལ་མོག་མོག་བཙོང་། དེ་དུས་མོག་མོག་ལ་སྒོར་མོ་10་10་རེད། མོག་མོག་སྒོར་མོ་10་རེད། སྦག་སྦག་ལ་མོག་མོག་བཙོང་། སྦག་སྦག་ལ་མོག་མོག་ཞུ་བཙོང་ཚར་ད་བ་ཛར་ཁྲོམ་ས་པར་ཧ་གོ་རེད། ཨ་ནི་མོག་མོག་ལ་སྒོར་མོ་10་རེད། དེ་དུས་ཇ་ལ་སྒོར་མོ་1་དང་ཨ་ན་12་རེད། པཱ་ལགས་ཡོང་དུས། ཨ་ནི་སྦག་སྦག་ལ་མོག་མོག་ཁྱེར་ནི་དེ་བ་ལ་སྤུ་གུ་རྩེད་མོ་རྩེ་ས་འདྲ་བོ་དང་ཀིར་ཀེཊ་རྩེ་ས་འདྲ་བོ་དང་། ཨ་ནི་བོད་པ་ཁྲོམ་ས་དང་དེ་ཚང་མ་ལ་མོག་མོག་བཙོང་ནས་མང་པོ། ལོ་ལྔ་དྲུག་བདུན་བརྒྱད་མོག་མོག་བཙོང་ནས་བསྡད་རེད། མ་སུ་རི་ལ་དང་དཀའ་ལས་ཞེ་པོ་རྒྱག་རེད། ཨ་ནི་ད་རང་རེ་སི་ཊོ་རན་ཊི་མང་པོ་མང་པོ་སྒོ་ཕྱེ་ཚར་བའི་རྗེས་ལ། ད་ལྟ་དཔེར་ན་རང་གིས་རང་ཀི་ཆེན་ཧེན་ཌལ་བྱེད་དགོས་རེད་ཀི་རང་གིས་མི་གཞན་པ་ཧ་ཡར་བྱེད་རེད་ཁ་ལག་བཟོ་ཡ་ལ། ཨ་ད་འདྲ་བོ་ཡིན་ན་ཨ་ནི་ཟ་ཁང་འདྲ་བོ་ཡིན་ན་ཨ་ནི་ང་ཚོ་ཨེག་ཛི་ཀིའུ་ཊིབ་ཤེབ་ཡོད་རེད། ཁོ་རང་མ་བྱན་ཆེ་ཡོད་རེད། ད་ང་ཚོ་མ་བྱན་ལ་ཚང་མ་བསླབ་ཟིན་མ་བྱན་ད་ང་ཚོ་ད་རྒྱ་གར་གྱི་ཀམ་པ་ནི་ཆེན་པོ་འགྲོ་སྟངས་ནས་བྱས་ཙང་ང་ཚོ་ཨེག་ཛི་ཀིའུ་ཊིབ་ཤེབ་ཡོད་རེད། CEO ཡོད་རེད། ང་ཚོ་ལ་ཨ་ནི་HRཡོད་རེད། GMཡོད་རེད། ཨ་ནི་ང་ཚོ་ཨེ་ཀའུན་ཊེན་ཊི་ཡོད་རེད། ཚང་མ་ཡོད་རེད། ད་ང་ཚོ་རྒྱ་གར་གྱི་ཀམ་པ་ནི་འགྲོ་སྟངས་ནས་བྱས་འགྲོ་དགོས་རེད། ཚང་མ་རྒྱ་གར་གྱི་ཁྲིམས་བྱེད་དུས་ཨ་ནི་ང་ཚོ་གི་ཊེག་སི་རྒྱག་དང་ཚང་མ་ལས་ཀ་ཚང་མ་གཙང་ཉར་བྱེད་དགོས་རེད། ད་ལས་ཀ་དཀའ་བོ། ཝའོ། འོ་འདི་རེད། འདི་དཔེ་ཡག་པོ་བྱེད་འདུག་ད་ཚང་མ་ཡ་ལི་གལ་ལི་གལ་ར། ལི་གལ་ཚང་མ་ཚང་ལི་གལ་ལས་ཀ་རང་ཚང་མ་ལས་ཀ་ཚང་མ་གཙང་ཉར་བྱེད་དགོས་རེད། རྒྱ་གར་ཁྲིམས་དང་འགྲོ་བའི་ལས་ཀ་བྱེད་དགོས་རེད་ད། ཨ་ནི་ཁོ་རང་ལའིཕ་ལ་སི་ཊྲ་གལ་དཔེ་མང་པོ་བྱེད་འདུག་ར། ཨ་ནི་སི་ཊྲ་གལ་བྱེད་ཧར་ཌི་ཝརཀ་བྱེད་ནས་ཨ་ནི་ད་ལྟ་འདི་མུ་ཀམ་ལ་སླེབས་ཅིག་ཡ་རེ་སི་ཊོ་རན་ལ་ན་15་ག་ས་ག་ལ་ཁ་སྒོ་ཕྱེ་ས་འདུག་རེ་སི་ཊོ་རན་ཡག་པོ་ཡག་པོ་ཆེན་པོ་ཆེན་པོ་ཡོད་ཡ། འདི་རེ་སི་ཊོ་རན་ད་ག་ཆུང་ཆུང་འདི་མ་རེད་ཤག་ཨ་ནི་ཊི་བེ་ཊན་ཀོ་རི་ཡན་ཨ་ནི་ཐའི་ཁ་ལག་རག་གི་འདུག་སུ་ཤི་ཧོཊ་པོཊ་ག་རེ་དགོས་ན་བན་བོད་པ་ཁ་ལག་མོག་མོག་ག་རེ་ཟ་སྙིང་བྲོ་ན་བན་དེ་ལ་ཚང་མ་འདུག་ར། འདི་ག་ལ་ག་རེ་ཡག་པོ་འདུག་ལབ་ན་སྐལ་བཟང་ལགས་ཀྱི་ཟ་ཁང་མང་ཆེ་ད་ལྟ་རྒྱ་སྡིངས་ལ་འདུག་རྒྱ་ས་ལ་ཡོད། ད་ཅན་དི་གར་ལ་ཡོད། ད་ལྡི་ལི་འདི་ག་ལ་དེ་མང་ཆེ་ཁ་ལག་ཟ་མཁན་རྒྱ་གར་སླེབས་ཡོད་ར། ཨ་ནི་བོད་པ་ཡང་སླེབས་ཡོད་རེད། མང་ཆེ་ས་ཁ་ལག་ཟ་མཁན་ད་ང་ཚོ་བརྒྱ་ཆ་70 80་ད་རྒྱ་གར་རང་རེད། ད་བརྒྱ་ཆ་20་ད་བོད་པ་སླེབས། ད་བོད་པ་དེ་ནི་མ་ད་རྡ་རམ་ས་ལ་འགྲོ་མཁན་འདྲ་བོ་ཡིན་ན་ཡང་ཅན་དི་གར་ལ་ཁ་ལག་ཟ་མཁན་འདྲ་བོ་དང་ཡང་ཅན་དི་གར་ལ་མི་ནད་པ་དེ་འདྲ་ཡང་བོད་པ་སྨན་བཅོས་བྱེད་མཁན་སླེབས་མཁན་འདྲ་བོ་ད་དེ་ཚོ་སླེབས་ཀྱི་འདུག་ཨ་ནི་ཡང་དེ་བ་ལ་སྤུ་གུ་ཀོ་ལེཇ་སྤུ་གུ་འདྲ་བོ་ཁ་ཤས་ཁ་ཤས་ཡོད་རེད། དེ་བ་ལ་སློབ་སྦྱོང་བྱེད་མཁན་དེ་འདྲའི་ཁ་ལག་ཟ་ག་སླེབས་ཀྱི་འདུག་ཡིན་ནའི་ཤུགས་ཆེ་ད་ང་ཚོ་གི་ཚོང་དེ་ད་རྒྱ་གར་རང་རེད། རྒྱ་གར་དེ་ཚོ་ད་བོད་པའི་ཁ་ལག་བྱས། དེང་སང་ད་ཀོ་རི་ཡན་ཁ་ལག་དེ་ཤུགས་དར་དུས་ཙམ་པ་ད་ང་ཚོ་གི་ཀོ་རི་ཡན་ཁ་ལག་དེ་ཤུགས་ཆེན་པོ་ཟ་ཁང་ཚང་མ་ནང་ཀོ་རི་ཡན་ཁ་ལག་བླུགས་ཡོད་རེད། ཨ་ནི་ཀོ་རི་ཡན་ཁ་ལག་དེ་དེང་སང་ཞིམ་མང་པོ་ཡར་རྒྱས་དང་མང་པོ་བྲིན་གྱི་འདུག་ཟ་ཁང་དེ་སྤུ་གུ་ཚོ་དགའ་བོ་བྱེད་ཀྱི་འདུག་ཚང་། འོ་དེ་རེད། ཨ་ནི་རང་ཕིའུ་ཅར་ལ་མཇུག་མ་ད་རྒྱ་གར་ནས་ཕྱི་ལོགས་ཨ་རི་ཁེ་ན་ཌ་དེ་བ་ལ་ནི་ཟ་ཁང་ཕྱེ་ག་ཅིག་པི་ལན་ཡོད། ཨ་ནི་ང་རང་མ་འོངས་པ་ཟ་ཁང་ཟ་ད་གཞན་པ་ད་ང་ཚོ་མ་རྒྱ་གར་ནས་ཕྱི་ལོགས་ལ་ད་ཡུ་རོབ་འདྲ་བོ་དང་ཨ་རི་འདྲ་བོ་དང་ཨ་ནི་དེ་ནས་ཨེ་ཤ་ཡ་ལུང་པ་ད་ང་ཚོ་དུ་བའི་འདྲ་བོ་དང་ཨེ་འདྲའི་འཆར་གཞི་ང་རང་ལ་སེམས་པ་ལ་ཡོད། ཟ་ཁང་དེ་རྒྱ་ཆེར་བཏང་གི། That's awesome. འདི་ལས་ད་ག་ལ་བར་ད་རྒན་ལགས་རང་གི་ད་ཨེ་ཀམ་བསམ་བློ་དོ་འོ་དེ་ཨེ་ཀམ་ང་ཚོ་ཐོག་ནས་ར་སག་སེས་ཕུལ་ཆགས་སྨོན་ལམ་ཡོད། བྱེད་ཐུབ་པ་ཤེས་སྨོན་ལམ་ཡོད་ར། ཨ་ནི་འདི་ལ་མཉམ་དུ་ཧར་ཝརཀ་བྱེད་དགོས་ད་རང་ཚོ་ལ་གི་མི་མང་ཚང་མ་ལ་ཡོད་ར། ད་གཞོན་གཞོན་ཡོད་ར་སྙིང་རྗེ་ཁ་ཆེ་ཧར་ཝརཀ་མ་བྱེད་ངོ་ཚ་དུས་ད་ངོ་ཚ་ཡོད་མ་ད་གལ་སྲིད་ངོ་ཚ་ན་ཡང་ལས་ཀ་ཅིག་འགྲུབ་མ་རེད། ངོ་མ་ཚ་ནས་རྒན་ལགས་རོགས་ཆགས་དགོས་རེད། དཔེ་ད་ཚེ་འདི་ད་རྒན་ལགས་ལྟ་དགོས་རེད། ད་དངོས་གནས་ལས་ཀའི་སྐལ་བཟང་ལགས་ད་ཁོ་རང་གི་སྙིང་རྗེ། སྦག་སྦག་ལ་མོག་མོག་བཙོང་རེ་ཌི་སྒང་ལ་མོག་མོག་བཙོང་ནི་ད་དེ་སླེབས་རེད། ས་ཆ་དེ་སླེབས་རེད། ད་དུང་ཡང་ས་ཆ་བསམ་བློ་ག་རེ་ད་དུང་ཆེ་བཏང་དགོས་རེད། རང་ཚོ་དངོས་གནས་ཧར་ཝརཀ་བྱེད་དགོས་རེད། ད་ཧར་ཝརཀ་ཁ་ཤས་བྱེད་དོ་ཁ་ཤས་ཉབ་བཤད་ཡ་མ་རེད། ད་ཧར་ཝརཀ་བྱེད་མཁན་དེ་ལ་ཧར་ཝརཀ་མི་བྱེད་མཁན་དེ་ར་ནི་ཡར་ཡར་འགྲོ་རོགས་དེ་རང་ཚོ་ཇེ་ལེ་སི་ན་ར་བསམ་ཐང་ཡང་ཇེ་ལེ་སི་བསམ་བྱེད་ཡོད་མ་རེད། ད་མེན་དེ་མོ་ཊི་ཝེ་ཊི་བྱེད་དགོས་རེད། ད་ནི་མོ་ཊི་ཝེ་ཊི་བྱ་དགོས་རེད། ཇེ་ལེ་སི་བྱ་ཡ་ཡོད་མ་རེད། ཨ་ནི་ཁོ་རང་གིས་ད་ལས་ཀ་ཨེ་འདྲ་བྱེད་ད་ད་ལྟ་དེ་སླེབས་ར་ཡ་ད་རེ་སི་ཊོ་རན་ལ་ད་དེ་འདྲའི་ཆེན་པོ་འདུག་ང་བོད་པ་རེ་སི་ཊོ་རན་ད་ལྟ་ད་ཨེ་འདྲའི་ཆེན་པོ་ངས་མཐོང་མ་སོང་ཡ། སྦུག་ལ་ཅ་ལག་བཞག་སྟངས་དང་པུ་ར་དཔེ་ཡག་དཔེ་མ་སྲིད་ཡག་པོ། ཨ་ནི་འདི་གར་ག་རེ་ཡག་པོ་འདུག་ལབ་ན་འདི་ཡག་པོ་འདུག་ཡ། སྐལ་བཟང་ལགས་ཀྱིས་འདི་ཟ་ཁང་འདི་མིང་ཁོ་རང་སྐལ་བཟང་བཏགས་འདུག་བོད་པའི་མིང་བཏགས་ཆོག་ད་ཨ་ནི་ཕྱི་ལོགས་ནས། ཨ་ནི་འདི་ག་ལ་ཕྱི་ལོགས་ལ་སེང་གེ་ཡོད་རྒྱུ་འདྲ་བོ་དང་ཕྱི་ལོགས་ནས་བོད་པའི་གི་འདི་ད་ཡོད་ར། ང་ཚོ་བོད་པའི་གི་རིག་གཞུང་ད་ཚང་མ་འདུག་ར། ཟ་ཁང་ནང་ལོགས་རང་ལ་འོ་དེ་ཧང་སང་ཡག་པོ་འདུག་འདི་ག་ལ་རྒྱ་གར་མི་མང་པོ་ཡོད་དུས་ཙམ་པ་བོད་པ་ལ་མིང་གཅིག་སླེབས་ཀྱི་འདུག་བོད་པ་ཟ་ཁང་ཡོད་ལབ་ཡ་རོ། བོད་པ་གི་མིང་གཅིག་སླེབས་འོ་ན་འདི་ག་ལ་ཕྱུ་པ་འདུག་སྒང་ལ་ཕྱུ་པ། ད་འོ་དེ་མིང་འདི་བོད་པ་གི་མིང་ཧང་སང་མཐོན་པོ་མཐོང་གི་རེད། སྐལ་བཟང་ལགས་འོ་དེ་བྱེད་ཀྱི་རེད། གཞན་པ་ད་ག་ཡིན་ནས་བཟོ་ལྟ་བཟོ་ཡ་ར། རྐང་བཙུགས་ནས་བོད་པ་ག་ཅིག་དེ་བཞག་འདུག་བཟོ་ལྟ་ཡིན་ན་རེད། ག་རེ་ཡིན་ན་བའི་ཌི་ཛའིན་ད་ཚང་མ་བོད་པ་ག་ཅིག་རེད། འོ་དེ་ལབ་བསམ་སོང་། ཨ་ནི་ད་གཞན་པ་དམིགས་བསལ་དེ་ལབ་ཡ་མི་འདུག་ར། ཨ་ནི་སྐལ་བཟང་ལགས་ཐུགས་རྗེ་གནང་ལབ་ཡ་དང་པོ་འདི་ལ། ཨ་ནི། ཨ་ནི་ཐུགས་རྗེ་གནང་སྐལ་བཟང་ལགས། ཨ་ནི་I hope you get all the success in the world, okay? ཨ་ནི་success, wealth, happiness, good health. I wish him best of luck. Thank you. Thank you. Thank you so much. ཨ་ནི་ཁོ་རང་དཔེ་ཡག་པོ་འདུག་སྐལ་བཟང་ལགས། ད་རིང་ང་ཚོ་ཨིན་ཝའིཊ་བྱས་ནས་ཧ་ཅང་འདི་དཔེ་མ་སྲིད་ཡག་པོ་ང་ཚོ་ལ་ཨིན་ཝའིཊ་བྱས། ང་ཚོ་ལ་ཡག་པོ་བྱས་ར། སྐད་ཆ་ཡག་པོ་བཤད་བྱས་སོང་། ང་ཚོ་རང་ཚོ་མཐོང་དུས་ག་འདྲ་མཐོང་ཧང་མ་སོང་ད། བཊ་ང་ཚོའི་མཉམ་དུ་ཆིབ་ར་ཧང་མ་མེད་ཧང་སང་ཡག་པོ་འདུག་ར། ཅིག་ཕྲེང་འདུག་སེམས་པ་བཟང་པོ་འདུག་ཨ་འདི་ང་ལ་ཅིག་ང་ཆེན་པོ་ཡིན་ལ་ནི་ཅིག་ཡོད་ཨེ་འདི་འདྲ་བྱེད་མི་འདུག་ད། བེད་ཁོ་ར་ལེ་ཝལ་གཅིག་པ་down to earth ལ་ཡོད། འོ་དེ་དངོས་གནས་རེལ་མཐོང་སོང་ད་ངས་ཡ། ཚོང་མེན་བི་སི་ནེ་སི་མེན་ཡིན་ན་སྐལ་བཟང་ལ་འགྲོ་དགོས་དཔེ་དེ་ལ་ལྟ་དགོས་ད་ལས་བྱ་བ། འོ་དེ་ཡ། ཨ་ནི་ཁོ་ར་ལ་Tibetan Ambani ཟེར་ད། ད་མིང་ར་སར་ད་ང་ཚོ་བོད་པའི་ ད་ང་ཚོ་སྐལ་བཟང་ལགས་ལ་སང་ཉིན་ནི་Tibetan Ambani ལྟ་ཡ་རེད་མིང་ཁོ་ར་ལ། ཨོ་ཁེ། ཨ་ནི་ཧོབ་ཕུ་ལི་ཨམ་བྷ་ནི་འགྲོ། ཡ་ཡ་ཡ། step up, step up བྱས་ནས་མཇུག་མ་མཇུག་མ་སྐལ་བཟང་ལགས་ག་བ་ག་ས་ལ་ཕེ་མ་སི་ཆགས་པ་ཤོག་འདི་རེ་བ་ཡོད། ཨ་ནི་thank you so much, guys. And thank you སྐལ་བཟང་ལགས། Thank you. ཡ་ཡ། བའི། བའི། ཨ་ནི་བི་ཟིཊ་བྱེད་རོགས་གྱིས་ངོ་སྐལ་བཟང་ལགས་རེ་སི་ཊོ་རན་ལ།